Hello, welcome my YouTube channel. ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་དྲ་རྒྱ་དེ་ཐོག་ལ་ཕེབས་མཁན་གྱི་དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་གི་ཨ་བུ་རིན་ཆེན་གྱི་ནང་དང་ཨ་བུ་རིན་ཆེན་གྱི་ག་རེ་ཟེར་གྱི་རེད། ཕཱརམ་ཧའུ་སི། ཨ་ནི་ག་རེ་ཟེར་མེ་ཏོག་ལྡུམ་ར་ཚང་མ་ཨ་ནི་རྣམ་པ་ཚོའི་གྲོགས་པོ་ཡིན་ཆེད་དུ་ཨ་ནི་གསོལ་འདེབས་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་གྲོགས་པོ་ཡོང་བ་ཤོག་ཨ་ལགས་སོ། དེ་ལྟར་དེ་རིང་གནམ་གཤིས་ཡག་པོ་ཞེ་དྲག་འདུག་ད་ཞོགས་ཇ་བཟོ་ཡ་ཡིན། དང་པོ་ཞོགས་ཇ་ཟ། དེ་ལྟར་དེ་རིང་དབྱིན་ཇི་ཁ་ལག་ཕེ་རེན་ཀེག་ལབ་བཟོ་ཡ་ཡིན། ད་དེ་ནང་ལ་ག་རེ་ག་རེ་ཡོད་ན་སྒོ་ང་ཡོད་རེད། ཨ་ནི་བྱེ་མ་ག་རེ་ཡོད་རེད། ཨ་ནི་བེ་ཀིང་པོ་ཌར་ཏིས་བླུག་གི་ཡོད། དེ་ནི་དེ་དཔེ་ཞིམ་པོ་ཡོད་རེད། འོ་མ་གཅིག་པོ་བླུགས་ཡོད་རེད། རྣམ་པ་ཚོ་གཟིགས་དང་། ཟ་ར་ཤ་འདྲ་ཆགས་ཏེ་ཞིམ་པོ་ཆགས་ཏེ། རྣམ་པ་ཚོ་གི་ཆུ་མིག་ཡོད་ཀྱི་རེད། དེ་ངེད་ཀྱི་དེ་ཡང་སབ་ཏ་རོ་ཏོ་ཅིག་དེ་ཧང་སང་ཡག་པོ་གི་ཆགས་མ་སོང་། ལགས་སོ། ཡང་ངའི་བཟོ་སྟངས་དེ་འདྲ་རུ་ཆགས་སོང་། ད་ཞིམ་པོ་ཆགས་ཏེ་སབ་ཏ་དེ་ཧང་སང་ཡག་ཆགས་མི་འདུག་ལགས་སོ། རྣམ་པ་ཚོས་སྤྲོ་པོ་ཚོ་གཟིགས་རོགས་གནང་། ལགས་སོ། ད་བཟོ་ཚར་ཡིན། ད་ཟ་ཡ་ཡིན་ང་ནི། དེ་རྣམ་པ་ཚོ་ལོག་པ་ཤོར། ཞིམ་པོ་ཆགས་ཡོད་དོ་ཡ། ད་དེ་ཨ་བུ་རིན་ཆེན་གྱི་ཞོགས་ཇ་བཏོན། ད་མཉམ་དུ་ཞོགས་ཇ་པ་ཡོད། དེ་ཨ་བུ་རིན་ཆེན་ཟ་དེ་འདུག་ཞིམ་དག་པོ་ཅིག་ཟ་སོང་། ལགས་སོ། རྣམ་པ་ཚོས་ནི་ད་དང་པོ་མེ་ཏོག་ད་ཞོགས་ཇ་ནི་ཟ་ཚར་ཡིན། ད་མེ་ཏོག་ལྡུམ་ར་གཟིགས་འབུལ་ཞུ་ཡ་ཡིན། མེ་ཏོག་རྒྱ་སེ་མེ་ཏོག་དང་པོ་གཟིགས་འབུལ་ཞུས་ཚར་བ་ཡིན་རྣམ་པ་ཚོ་ལ། ལགས་སོ། དེ་དེ་རེད། མེ་ཏོག་ལྡུམ་ར་རེད། ད་དེ་ནང་ལ་ཤིང་ཏོག་འདྲ་བོ་དང་ཨ་ནི་ཅུ་ཚེ་ཡོད་རེད། རྣམ་པ་ཚོ་མཁྱེན་དགོས་ན། ཨ་ནི་མེ་ཏོག་དེ་ནི་ཡོང་བ་བྱུང་ཡོད་རེད། འདི་སི་ཊོ་བེ་རི་རེད། ད་དབྱིན་ཇི་གི་ཐོག་ལ་ཞུས་ན་སི་ཊོ་བེ་རི་ལབ་ད། འདི་ང་ཚོ་བོད་ཡིག་གི་ཐོག་ལ་ཞུས་ན་ཁྲབ་ཆི་འདྲ་བོ་ཟིག་རེད། དེ་ཞིམ་པོ་ཡོད་རེད། དཔེ་ཞིམ་པོ་ཡོད་རེད། ད་ལྟ་དེ་སྨིན་མི་འདུག་དེ་དཀར་པོ་ཆགས་འདུག་ཨ། ད་སྨིན་མི་འདུག་སྨིན་ན་ནི་དམར་པོ་ཆགས་འདུག་ར། ལགས་སོ། རྣམ་པ་ཚོས་གཟིགས་དང་། འདི་ནིམ་ལས་དེ་རེད་དེ། ད་འདི་མེ་ཏོག་ད་ལྟ་རྣམ་པ་ཚོ་གཟིགས་དང་། ད་དེ་ནང་ད་ཤིང་ཏོག་འོ་དེ་དེ་འདྲ་རེད་འདུག་ཤིང་ཏོག་ཟེར་གི་རེད་དེ། ཞིམ་པོ་ཡོད། དེ་དཔེ་ཧང་སང་ཞིམ་པོ་འདུག་དེ་ས་ཡིན་པ། ཞིམ་པོ་ཞེ་དྲག་འདུག་དེ། མང་པོ་ཞེ་དྲག་མི་འདུག་དེ་མི་ཡག་གོ་མེད་འདི་ལ་ད། ལགས་སོ། རྣམ་པ་ཚོ་མི་ཡིན་ན་མི་ཤེས་གི་ཡོད་ན་ཀོ་མེན་ཊི་ནང་ལ་བྲིས་རོགས་གྱིས། ད་དེ་ག་རེ་ཅུ་ཚེ་རེད། རྣམ་པ་ཚོ་གཟིགས་དང་། ཅུ་ཚེ། ཅུ་ཚེ་ལ་ཡང་ཆེ་ཡ་དང་ཆུང་བ་ཡོད་རེད། དེ་ཆེ་ཡ་དེ་རེད། ཅུ་ཚེ་ལབ་ན་ད་ག་སྒོག་པ་གི་རིགས་ནང་འགྲོ་གི་རེད། ཨ་ནི་འདི་མོག་མོག་བཟོ་ན་ཞིམ་པོ་ཞེ་དྲག་ཡོད་རེད། རྣམ་པ་ཚོ་གཟིགས་དང་། ད་དེ་ཅུ་ཚེ་བཏུ་དེ་ད་ག་འདྲ་བཏུ་དགོས་མེད། རྩ་བ་རྩ་བ་ནས་ཡར་བཏུ་ན་ཡག་པོ་ཞེ་དྲག་འདུག་གང་ལབ་ན་བཀྲུ་དུས་ལས་སླ་པོ་ཞེ་དྲག་ཡོད་རེད། གཙང་མ་བཟོ་ཡག་འདི་ལས་སླ་པོ་ཡོད་ར། རྣམ་པ་ཚོ་གཟིགས་དང་། ཡང་འགའ་ཤས་ཀྱིས་ད་ཧ་གོ་གི་ཡོད་ཀྱི་རེད། ད་དེ་ཐོག་ལ་ངས་ཀྱིས་ཅིག་བཤད་ན་ཅིག་ཨ་མཆོག་རྩ་ལ་འགྲོ་གིན་འགྲོ། ཡིན་ན་ཡང་ད་ཅིག་འགའ་ཤས་འགའ་ཤས་ཀྱིས་ཧ་གོ་གི་མ་རེད། དེ་ཕྱི་ནས་ལབ་པ་ཡིན། རྣམ་པ་ཚོས་ཨ་ནི་ངའི་བརྙན་ཐུང་སྤྲོ་པོ་ཡོང་བ་ཤོག་དེ་མང་པོ་འདུག་ཚེ། ཨོ་ཙི་ཏུ་ཚ་ཡིན་ད་ན་རྣམ་པ་ཚོ་གཟིགས་དང་། གཙང་མ་གཙང་མ་བཟོ་ཡ་དེ་ཞིམ་པོ་འདྲ་བོ་ཡོད་ན་མཉམ་དུ་བཏུང་ན་སྡིག་པ་ཆེན་པོ་རེད་བ་ཡིན། ལགས་སོ། རྒྱ་མཚོའི་གི་བཏུང་ན་ལས་སླ་པོ་ཞེ་དྲག་འདུག་རྣམ་པ་ཚོ་གཟིགས་དང་། རྒྱ་མཚོའི་གི་བཏུང་བ་བདེ་པོ་རུ་ཅིག་འདུག་རྒྱ་མཚོའི་གི་བཏུང་ཡིན། ལགས་སོ། རྣམ་པ་ཚོས་གཟིགས་དང་། དེ་ནས་དེ་རིང་གི་དེ་ངའི་བརྙན་ཐུང་དེ་ནང་བྱུང་སོང་ན་མོག་མོག་ད་ག་རང་ནང་ལ་གཏོང་གི་ཡིན། ད་དེ་བ་ཚར་སོང་། རྣམ་པ་ཚོ་མང་པོ་ཆགས་སོང་། ད་ལགས་སོ། ཨ་ནི་དེ་རིང་བྱུང་མ་སོང་ན་ཨ་ནི་རྗེས་མ་གི་བརྙན་ཐུང་དེ་ནང་ལ་ནི་མོག་མོག་བཟོ་སྟངས་སྐོར་ལ་ཡིན། རྣམ་པ་ཚོ་ད་ ད་ཚར་སུ་ལོག་འགྲོ་གི་ཡོད། ད་ཚོགས་པའི་ནང་ལ་ལོག་འགྲོ་ཡིན། ད་ལམ་ཁ་འདི་འཇམ་ཆགས་སོང་། འཇམ་ཊ་ཕིག་འཇམ་ཆགས་སོང་། ལམ་ཁ་སུ་དང་འོ་སྒང་སྒང་ལ་ལམ་ཁ་བཟོ་བསྡད་ཀྱི་འདུག་སྐར་མ་15་ཟེར་རྒྱུ་དེ་ལ་ལྷག་སོང་། ལམ་ཁ་བཟོ་བྱེད་དང་། ད་སོ་རྣམ་པ་ཚོ་ལ།